གཅིག་གིས་བོད་ཡིག་སྦྱང་དུས་ཙམ་པ་སྦྱང་ཤེས་ཀྱི་མི་འདུག་ཟེར་གྱི་འདུག་ད་ང་རང་ཚོ་ཨ་ལེ་སྔོན་ལ་མཐོ་རིམ་འཛིན་གྲྭ་དེ་ཚོ་ཕར་གཡུག་བཞག་ད་ཨ་ལེ་སྔོན་ལ་ཀ་ཁ་རང་ནས་འགོ་བཙུགས་ཡོང་དུས་ཙམ་པ་བོད་ཡིག་ག་འདྲས་སྦྱང་དགོས་ཀྱི་ཡོད་མེད་ཐབས་ལམ་འདྲ་ཅིག་ངོ་སྤྲོད་ཞུ་གི་ཡིན། ཨ་ནི་ང་རང་ཚོ་གོང་ལ་གཟིགས་པ་ནང་བཞིན་ཨ་ལེ་སྔོན་ལ་བོད་ཡིག་གི་གྲུབ་ཚུལ་ལབ་ཡོང་དུས་ཙང་ང་རང་ཚོ་སྦྱོར་ཀློག་རང་བཞིན་རེད་པ། བྱས་ཙང་དེ་ཡིན་དུས་ཨ་ལེ་སྔོན་ལ་གྲུབ་གཞི་འདིའི་ནང་ལོགས་ལ་ཡ་དེ་ཡི་གེ་ག་ཚོད་ཡོད་རེད་ཟེར་ན་ཡི་གེ་30་ཐམ་པ་ཡོད་རེད། དེ་ཀ་ཁ་གསལ་བྱེད་30་ཐམ་པ་ཟེར་ཡ་དེ་རེད། འདི་ཡིན་དུས་མི་མང་པོ་ཅིག་གིས་ག་རེ་ཟེར་བ་ཟེར་ན་ང་ཀ་ཁ་ཤེས་ཀྱི་ཡོད། འོ་ཡ་ཤེས་ཀྱི་འདུག་མི་འདུག་དཔེ་ཆ་བཞག་ན་འདི་ག་རེད། འདི་ག་རེད། འདི་ག་རེད་ལབ་དུས་ཙང་། ཨ་ལེ་གོ་ངས་མཛུབ་གུ་རྐྱང་རྩིས་བྱེད་ཟེར་དུས་ཙང་ཨ་ནི་རྩིས་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། བྱས་ཙང་ག་འདྲས་ཞིག་དགོས་རེད་ཟེར་ན་གསལ་བྱེད་30་ཐམ་པ་དེ་གའི་ཀ་ཁ་ག་ང་ཟེར་ལབ་བཅུག་གོ་མ་ཡིན་པ་བྱས་བྱས་དེ་མཛུབ་གུ་བཙུགས་ཆ་ན་ཞ་ཤ་ཚ་ཐ་ལམ་སང་ལབ་ཐུབ་མཁན་ཅིག་བྱུང་སོང་ན་གཞི་ནས་ཀ་ཁ་ཤེས་པ་ཟེར་དེ་ལ་ངོས་འཛིན་བྱེད་ཆོག་གི་འདུག་བྱས་ཙང་ལྷན་རྒྱས་ཀྱི་ནང་ལ་འདུག་པ་ཨ་ལེ་ཡི་གེ་དེ་ཚོ་བལྟས་རྗེས་མི་30་ཐམ་པ་ངོ་ཤེས་པ་ནང་བཞིན་མི་དེ་གདོང་འདུག་སེ་མཐོང་པ་དང་ལམ་སང་མི་དེ་མིང་འབོད་ཐུབ་ཀྱི་འདུག་ན་མི་དེ་ངོ་ཤེས་པ་རེད། ཤེས་མ་ཐག་ལྟོས་ཨ་བཀྲ་ཤིས་རེད་སྒྲོལ་མ་རེད་བག་གྲོ་རེད་ཨ་ཟེར་བསྡད་སོང་ན་འདི་ཕན་ཐོགས་མི་འདུག་ད་འདི་ཤེས་ཚར་བའི་རྗེས་ལ་ཡ་དེ་ང་རང་ཚོ་དབྱངས་ཀྱི་མཚོན་རྟགས། ང་རང་ཚོའི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་རེད། ཁོས་ག་རེ་མཚོན་གྱི་ཡོད་རེད་ཟེར་ན་དབྱངས་བཞི་མཚོན་གྱི་རེད་པ། ཁོས་ཨི་ཡིག་མཚོན་གྱི་རེད། ད་ཨི་དེ་འཁྱེར་བྱས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ཉ་གི་གུ་ཉི། ག་གི་གུ་གི། ཕ་གི་གུ་ཕི། མ་གི་གུ་མི། ཞ་གི་གུ་ཞི། མ་གི་གུ་མི་ཟེར་ཏེ་འགྲོ་དགོས་འདུག་བྱས་ཙང་འདི་ཤེས་སོང་ན་ཨ་ནི་ང་རང་ཚོས་དབྱངས་དེ་དང་གསལ་བྱེད་དེ་གཉིས་གཉིས་འབྲེལ་བྱས་ཁྱོན་བསྡོམས་པས་ག་ཚོད་ཞིག་ཐོན་ཡོང་གི་རེད་ཟེར་ན་ཡི་གེ་120་ཐམ་པ་ཞིག་ཐོན་ཡོང་གི་རེད། ཁྱོན་བསྡོམས་པས་150་ཐམ་པ་རེད། ད་དེ་ནས་མར་འོག་དེ་ལ་ཡ་དེ་ག་རེ་འགྲོ་དགོས་རེད་ཟེར་ན་ལམ་སང་ག་རེ་འགྲོ་དགོས་རེད་ཟེར་ན་རྗེས་འཇུག་ལ་འགྲོ་དགོས་རེད་པ། ད་རྗེས་འཇུག་ག་འདྲ་པོ་ཅིག་ང་རང་ཚོས་ག་དེ་ཤེས་ཚར་སོང་ན་ག་དེ་ག་རེ་འཁྱེར་དགོས་རེད་ཟེར་ན་ཨ་ནི་དུ་བ་འགྲོ་དགོས་རེད། ཡ་ག་ཡག་ཨོ་ཞྭ་མོ་ཞིག་ད་ལས་འདུག་བ། དུས་ག་དེ་འགྲོ་དགོས་རེད་པ། ཡ་ག་ཡག་མ་ག་མག་ཉ་ག་ཉག་ཆ་ག་ཆག་པ་ཆག་པ་ཟེར་ཏེ། ཨ་ནི་ཞ་ག་ཞག་པ་ག་ཕག་ན་ག་ནག་པ་ན་རོ་པོ་ནག་པོ་ཟེར། དེ་ཚོ་གང་ག་ལོག་ཁོའི་གི་རྗེས་འཇུག་གི་འགྲོ་སྟངས་དེ་ཤེས་བྱས། རྗེས་འཇུག་ཁྱོན་བསྡོམས་པས་ག་ཚོད་ཡོད་རེད་ཟེར་ན་10་ཡོད་རེད། བྱས་ཙང་ད་གིན་ཁྱོན་བསྡོམས་པས་ཡི་གེ་ཁྱོན་བསྡོམས་པས་ག་ཚོད་ཞིག་ཐོན་གྱི་རེད་ཟེར་ན་ཡི་གེ་1500་ཞིག་ཐོན་གྱི་རེད། 1500་དེ་ལ་གོ་རིམ་ཡོད་པའི་གི་ཐོག་ནས་སྦྱངས་སོང་ན་ཁོ་མ་ཤེས་ཡག་ག་ཟེ་ཡོད་མ་རེད། ད་དེ་ནས་ག་རེ་རེད་ཟེར་ན། བོད་ཡིག་གི་གྲུབ་ཚུལ་ནང་ལོགས་ལ་ཡ་དེ་ད་གིན་ང་རང་ཚོའི་མིང་གཞི་ཕྱིན་པ་རེད། དེ་ནས་དབྱངས་ཕྱིན་པ་རེད། ཨ་ནི་རྗེས་འཇུག་ཕྱིན་པ་རེད། ད་དེ་ནས་མགོ་ཅན། སྔོན་འཇུག་འདོགས་ཅན། ཡང་འཇུག་དེ་གའི་གང་ག་ལོག་རིམ་པས་རིམ་པས་རིམ་པས་བསྟར་ཆགས་བྱས་བྱས་ང་རང་ཚོ་ཤེས་དགོས་ཀྱི་ཡོད་རེད། ད་ཡིན་ནའི་བོད་ཡིག་ཟེར་ཡ་དེ་ལ་ག་རེ་རེད་ཟེར་ན་གཞན་པའི་གི་ཡིག་རིགས་དང་མ་འདྲ་བ་གི་སྦྱོར་ཀློག་རང་བཞིན་ཡིན་བསྡད་དུས་སྦྱོར་ཀློག་བརྒྱབ་སོང་ན་ཨ་ནི་ཅི་ཅི་ནས་ཡི་གེ་ག་པར་བཙུགས་བཙུགས་ནས་ལམ་སང་སྒྲ་ཐོན་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་བསྡད་དུས་གལ་སྲིད་ལྷན་རྒྱས་ཀ་ཁ་རང་ནས་བྱས་སྦྱོར་ཀློག་བྱས་བྱས་རིམ་པ་བསྟར་ཆགས་བྱས་བྱས་སྦྱང་ཡག་གི་བློ་དེ་འདྲ་ཡོད་པ་ཆ་བཞག་ན་ང་ཚོས་སློབ་གྲྭ་ལ་ཅི་ཡང་འགྲོ་མྱོང་མེད་པ། ཨ་ནི་བོད་ཡིག་ཤེས་ཀྱི་མེད་ཟེར་བྱས་བྱས་འཛིན་གྲྭ་གཅིག་དང་སློབ་གྲྭ་ལ་འགྲོ་མྱོང་ཡོད་བོད་ཡིག་སྦྱང་མྱོང་མེད་ཟེར་བྱས་ཨ་ནི་བོད་ཡིག་གི་འཛིན་གྲྭ་གཅིག་བྱས་བྱས་ཨ་ནི་ཁག་གཉིས་འཛིན་གྲྭ་ཁག་གཉིས་བཟོས་བཞག་ཡོད། འདི་རིན་མེད་ཀྱི་ཐོག་ནས་ཟླ་བ་གཅིག་འཚོགས་ཡག་རེད། བྱས་ཙང་གལ་སྲིད་ལྷན་རྒྱས་ལ་ཐུགས་ཕན་གསོས་པ་དེ་འདྲ་ཡིན་པ་ཡིན་ན་ང་རང་ཚོའི་ཁ་པར་ཨང་གྲངས་18*899831*8 31*8བརྒྱུད་བྱས་ཨ་ནི་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་མ་གཞི་མང་པོ་ཅིག་གིས་བོད་ཡིག་སྦྱང་དགོས་རེད། ཡིན་ནའི་ཁོས་སྦྱང་དགོས་ཀྱི་འདུག་མི་འདུག་ངས་སྦྱང་དགོས་མི་འདུག་ཟེར་གྱི་འདུག་བྱས་ཙང་འགན་དེ་སོ་སོའི་སྒང་ལ་སླེབས་ཡོང་དུས་ཙམ་པ་ཨ་ནི་སྦྱང་གི་ཡོད་མེད་ཧ་གོ་གི་རེད། བྱས་ཙང་རིན་མེད་ཀྱི་སློབ་ཚན་གྱི་ཟླ་བ་འདིའི་ནང་ལོགས་ལ་ཁྱེད་རང་དངོས་གནས་དཀའ་ལས་བརྒྱབ་ཐུབ་ཀྱི་འདུག་མི་འདུག་ཨ་ལེ་གཅིག་བདམས། མི་ཁ་ཤས་ཅིག་ཡང་ཛ་ཛ་ཐེག་གི་རེད། བྱས་ཙང་འདི་ཡིན་དུས་ཨ་ལེ་སྔོན་ལ་ཟླ་བ་གཅིག་ཨ་ལེ་སྔོན་ལ་ཡོང་གི་འདུག་མི་འདུག་ཨ་ནི་རིན་པ་ཅི་ཡང་སྤྲད་དགོས་མ་རེད། ཨ་ནི་རྒྱབ་ལོགས་ནས་ཡང་རིན་པ་བསྡུ་བསྡུ་འདུག་གི་རེད་ད། བྱས་ཙང་ལྷན་རྒྱས་དུ་བ་ཐུགས་ཕན་གསོས་པ་ཡིན་ན་དུ་བ་ཕེབས་རོགས་གནང་། ཡང་ཐུགས་ཕན་གསོས་པ་དེ་འདྲ་ལས་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ང་རང་ཚོ་མཉམ་དུ་ཨ་ནི་ང་རང་ཚོ་ཅིག་ཡི་གེ་སྦྱང་ཡག་གི་ཚ་རླབས་ཅིག་སྔོན་དུ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།